直接拿现场的话筒对。 喂喂喂喂，སྐད་འདུག་བ། སྐད་སྐད། སྐད་ད་ཕལ་ཆེར་ཡོད་ས་རེད་བ། ད་འདི་སྐད་པོ་དེ་བེད་སྤྱོད་མ་བཏང་ན་འགྲིག་ས་མ་རེད། ཡ་ད་གཅིག་ཡིན་རེད་གཅིག་ཡ་དང་པོ་སི་ལོ་མ་བེད་སི་ལོ། ཁོང་ཡིན་འོ་རེད། གསུམ་ཡོད་རེད། གསུམ་གསུམ་གཅིག་现在好多年轻人在学校。 ལིན་དག་རེད། ལིན་ཞང་དག་རེད། ད་རེད་ནང་ལོགས་རེད། 他到这里来嘛，你坐在这边来嘛。 དེ་ནས་ཡིན། དེ་ནས་དེ་ནས། ད་གྲོགས་པོ་ཡིན་ད། ཡ་གྲ་སྒྲིག་ཡིན་ད། གཅིག་གཉིས་གསུམ། 歪了一点，歪了一点，歪了一点。 ཡ་ཁྱེད་རྣམ་པ་ཚོ་ཐད་གཏོང་དུ་ཇུས་འགོད་རེ་རེ་ལབ་རོགས་གྱིས། ཞོར་དུ་ཉི་མ་རེ་རེ་དེ་འདྲ་ཅིག་ལབ་རོགས་གནང་། དེ་ཐག་རིང་འགྲོ་འདུག་གིན་ཏིང་ཁ་ཚོན་རེད། 加油啊！ 加油，加油！ ཁྱོད་རྒྱབ་ལོགས་ནས་ཕེབས། ཨོ་ཡ། ད་ཁོང་ཡིན། དེ་འདྲ་སོང་གི། ས་ཆ། ཨོ་འགྲིག་གི་རེད་འགྲིག་གི་རེད། ད་ལྟ་ང་ཚོའི་ས་ཡིག་གི་བྱེད་སྒོ་སྤེལ་ས་དེ་ཡིན་ས་ཐེན་ཧྭ་国际广场ལ། ད་ང་ཚོ་ལོ་གསར་གྱི་དུ་བ་ཉོ་ཆ་རྒྱག་སའི་ས་ཆ་རེད། གཙོ་བོ་ཇོ་བོ་དེ་འདྲ་བྱས་སོང་བ། དེ་ཡ་ང་ཚོ་དེ་མཉམ་དུ་ད་ཅིག་ཁ་འཇགས་སུ་བྱས་ཡོད། གནམ་གྲུ་ཡ་དེ་དེ་ཨོ་ལ། ད་དེ་ཡ་ག་རེ་ཡིན་ནའི་ཉོ་ཡག་འདུག་ལ། ཨོ་ཡ། རྒན་གྱིས་འདི་ན་ཡར་ལེན་འགྲོ་རོགས་གྱིས་འདི་ན། ཁོ་ད་འབྲུ་ཁ་རྒྱུག་ད་ས། ང་ལོ་ཨ། དེ་ཚེ་ག་ལེ་ཅི། གར། གར། ག་ལེ་ཅི་དེ་ཚེ། 有没有？ 有了哈。 这个应该算的。 这种有。 这个有。哦，这个是有的。 哦哦哦哦，多一点就好了。 啊，这前面是。 哎，这至少有一个东西嘛。 对对，有。 ཆོག། 刚才那个是算的。 ཨ་རེད་རེད། ཁ། 这是第一个收获。 还有四个圈圈。 这是第一个收获。 圈圈五个有吗？ 加油！ 可能性还是很大的。力度太小了。 ཨ་ཤུགས་ཆུང་སོང་། ཤུགས་ཆུང་སོང་། དེ་སྐད་དེ་ཡག་པོ་ལ་རྩ་བ་ཉིད་ནས་མི་འདུག་སྒོ་རྒྱག་འགྲོ་ཐད་གཏོང་། སྤུ་གུ་སྤུ་གུ་ཐད་གཏོང་སྒོ་རྒྱག་འགྲོ་ཡོད་ཆེ་བ་གང་ཡིན་ཡང་ཁྱེད་ཆོག་གི་རེད། 哦，就是慢慢来。就这么几个人。 一个人无所谓。他真的没那么多人。 哦，这个不。张哥，你来。 དེ་ཐད་གཏོང་དེ་མ་རེད། ཇུས་འགོད་རེ་རེ་གནང་རོགས་གྱིས། 这是免费的嘛。 免费的，不花钱的。 སྒོ་རྒྱག་ན། 对，放在。 哦，差一点哦。哦，差一点哦。上上上。 ཡ་ཁྱེད་རྣམ་པ་ཚོ་སྒྱུ་རྩལ་ཅིག་ཕེབས་ཡོད། 你来嘛。呀，你来的话会唱歌吗？ 歌不太会唱。 没事，你有什么才艺？ 我有什么才艺？我那唱个歌吧。 可以可以。 唱什么歌呀？唱个啊，恭喜发财。 可以可以。 恭喜发财啊！祝大家马年都发财。感谢夜八提供平台。 欢迎到拉萨。 不是，你再唱个《我在拉萨等你》。可以。 唱完了吗？唱完了吗？ 不唱了吗？没事。 来，走起。 没了。 力量太大了，对，力量太大了。 哎哎哎呦哎哎，可以可以可以，哎，有点技术含量哎。 有。 哎，哎，至少有收获，有收获。哦，有收获。 可以可以。 没有背的，没有背的这个人。 他说套油，还真套上了。你再套个电瓶车，你就牛了。 套到电瓶车最牛逼。 二、三、四。 没得了。 啊，有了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 。 来吧，来吧。 天了，天了。啊，谢谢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 。 ཡ་ད་ཁྱེད་རྣམ་པ་ཚོ་ཁོང་ཨ། 至少有一桶油了嘛。 ཁོང་འདི་དྲི་བ་འདི་ནས་འགྲོ་གི་རེད་བ། 这是车子有， དྲི་བ་འགྲོ་གི་ད་རྗེ་བཙུན་ལ་ངས་ད་རྗེ་བཙུན་ངོ་ཡིན་ད་ག་འདྲ་བྱེད། ཨ་རེ་ཟེར་ན་ཡོད་ཤེས་གི་མེད། དྲི་བ་འདི་ནས་འགྲོ་གི་རེད། ཨ་ཡི་ལྟོས་དགོས་ཡ་ཡ་ད། ས་གནས་འདི་ཐེན་ཧའེ་国际广场ཟེར་བ་དེ་རྒྱབ་ལོགས་ཐོག་ཡོད་རེད་བ་ཟེར། ཐད་གཏོང་དེ་མ་རེད། ཇུས་འགོད་རེ་རེ་རོགས་གྱིས་དང་། མ་རེད། ཇུས་འགོད་རེ་རེ། 哦，你也许懂，你也许懂。哦，你也 ཇུས་འགོད་རེ་རེ་ལས་དང་། མ་རེད། ཇུས་འགོད་རེ་རེ་འོ་ལེ། ཡ་དེ་ངས་ཅི་དེ་ 对，还有表演节目，主要是表演这个。 ལས་སླ་བོ་དང་དྲི་བ་དེ་གནད་འགག་ཡོད་མ་རེད། ཡ་དཀོན་མཆོག་གསུམ་ག་རེ་སོང་། 今天晚上不用。 དཀོན་མཆོག་གསུམ། 啊，今晚不用啊。啊，那我就套一个。 ཡི་ག་སངས་རྒྱས་དཀོན་མཆོག་ཟེར་ད་ག་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གི་རེད་བ། འོ་ལེ། འདྲ་ཡོད་རེད། ཡ་ད་ཁོང་གི། 哎，你敢弄，我不想弄，我对这个没什么兴趣。 གསུམ་གསུམ། དེ་འདྲ་གསུམ་འདྲི་ཆོག་གི། 不是我，我套中国给谁啊？ ཡ་这个。 他们家在家里。 你想盖谁就盖谁。 对呀。 我又不做饭，主要是。 套中了，你放在他们家。 哦，哦，漂亮。 又套一桶油，油最好套的。 没了。 东西是他们藏族人强项。 对。 说实话，真的。 这个没得了，这个没得了，这个没得了。 两个都没有。 太吃了。 等一下油被套完了，你就不好套了。 我的目标很明确。 འོ་ལེ། ཨ་ནི་ད་འདི་ང་སྤྲད་འོ་ལེ། ཡ་འདི་སེར་པོ་དེ་ཁོང་གི་རེད། འོ་ལེ། ཆེན་པོ་ཅིག་དགོས་རེད། ཡ་མི་རེ་དང་པོ་ཐད་གཏོང་གི་སྒྲིག་བཀོད་རེ་རེ་རེ་བྱེད། ཚང་མས་ཐད་གཏོང་དེ་སྒྲིག་བཀོད་རེ་རེ་ཡིན། 啊，没了，没没没，我来，我来，我来， 他来烫， 我来烫。 你会唱歌吗？ 我不会。 不是，你必须要唱。 那个人家说了，今天没有节目， 不是， 明天才有。 唱啊，你 这也没有声音。 你看嘛， 有声音吗？ 声音都没有了，你怎么嘛？ 啊？不是，你有什么才艺？ 我会说话，会说话，会说话。 唱二人转，唱二人转。 唱不了。 随便。 来吧。 好，加油啊！ 玩一下吧，我操！ 加油，加油，加油！ 跑到你干的够。 哎，完了，没了。 哎呀，你还逃到里面去吧。 没了。有有有有有有 有有有。 什么鬼？ 哟。 ཡ་ཚང་མ་ཤུགས་རྒྱག་ཡིན་ན། 好，这个有了。 耶！ 差一点。 空对岸岸这个。 我主要掏金蛋的啊。 啊，对，五个枪。 最后一个机会。 最后一个机会。 哎，差点。 远了。 有远了，太远了。 耶！ 也差一点，还有最后两次机会。 哎， 我带走了呀。 没有了，没得了。 没希望。 恭喜恭喜！ ཨོ་ཡ། ད་དུ་ད་ཅི་དེ་འདྲ་བྱེད་ཡིན་ད་ཟེར། ད་རྩེ་དགོས་མ་ཡོད་ཚེ། 我掏一下吧。 རྩེ་དགོས་མ་ཡོད་ཚེ། ཡ་ཁོང་། ཡ་བདེ་མོ། ཡ་བདེ་མོ་ཡ་ཁོང་། ཡ། ངའི་སྒོར་མོ། ཤུགས་རྒྱག་ཡེ། ཡ། ཡེ། ཡ། རེད་རེད་རེད། ལྷ་ས་ནས་རེད། ལྷ་ས་ནས། ཁྱེད་རང་ལ་ཁོམ་པ་དང་དུས་ཚོད་ཡོད་ན་ཕེབས་ཤོག་དང་། དེ་ལས་སླ་བོ་འདྲ་རེད་ཞེས། ཁྱེད་རང་རིན་མེད་རེད་བ། རིན་མེད་དེ་རིན་པ་ཟེར་ཡ་སྐད་ཅིག་དགོས་ཀྱི་མ་རེད་བ། དེ་ས་ཡོམ་ཡོད་ཕེབས་ཤོག་དང་། ང་ཚོ་རྩེད་མོ་རྩེ་དེ་འདྲ་བྱེད་ཆོག་གི་རེད། 这个的视线有点亮一点。 哦，还有。 ཨོ་ལེ། ས་གནས་དེ་ཨོ་རེད། ཐེངས་ཨོ་ཡེ་སི་དེ་རྒྱལ་པོ་རེད། ཨོ་ལེ། ཡ་ད་དོ་དགོང་ཕལ་ཆེར་ཐད་གཏོང་ཐད་ཙམ་བྱེད། ད་དོ་དགོང་ང་ཚོའི་ཐད་གཏོང་དེ་ཡར་འགྲོ་གཅིག་མ་སོང་། ཐད་གཏོང་ཉི་མ་མང་པོ་བྱེད་ཀྱི་མ་རེད་བ། རྩེ་དྲན་མོ་ཚེ་ཐར། ཨ་ནི་ཁྱེད་རྣམ་པ་ཚོ་ཡ་ཁོང་ཡིན་སྲིད། ཡ་རྩེ་གཅིག་གོ། རྩེ་གཅིག་གོ། དང་པོ་རྩེ་གཅིག་སང་གོ། 哎呀，来来来。 加油啊！ 好的。咦，有了。 哎呦，差一小点。 差一点啊，差一点。 差一点，好像都。 咦。 差一点，差一点。 加油！ 最后一次机会。 哎呦， 加油！ 一次机会。 耶，没有。 开始了啊！ 你要上电动车那是吗？ 还有几个圈儿哦。 圈圈。 好大哦。哎，对。 力气大一点。 哎呦，对对对。 把那个油给掏动了。 油没用。 电动车头上嘛，哎呦。 对啊。 掏到了。 没有。 没有。 差一点哦。 对啊，有技术的，哎，差点，差点。 我来试一下。 差一点，差一点。 啊？ 我来玩一下。 为啥？你看一下。 就是冲着你来的嘛。 冲着你来的。 冲着你个大主播来的。 冲着电动车来的。 电动车算了。 电动车， 电动车不是我的菜。这个不能丢吗？ 啊， 这个不能 丢了就吐这个。 只能用滚的。 对啊。 用滚的。 对对对。加油啊！耶！ 哎呦，差一点。 耶耶耶耶耶耶！没了。 没有。 再加一个。哎呀。 呀呀呀呀呀呀呀！完了，我完了完了，黄秋生了。 最后一次机会了，哥。 这个只能套上面那个，能套这个吗？ 能套，能，看，能套。 套进来，套进来。 哦，对。 啊，对，你可以哦。 一直偶尔说一次，隔个几天偶尔又说一次，就是。 来吧，我去吧。 呀呀呀呀呀呀！ 左手。 哎呦， 没了。 左手。 没了没了。 哦，谢谢谢谢。 ཡ། ད་རྗེས་མ་ཞོ་ཟ་མཁན་ཡོད་ཁྱེད་རྣམ་པ་ཚོ། 来，我来。 你来。 我来。 呀， 来，感谢主播提供机会啊。 没事没事啊，随便我啊，随便。呀 呀， 你也可以了，你也可以。 我也可以啊。 啊。 呀。 哦，可以，套上了。哦，你看吧，厉害了。 加油呀，兄弟呀！哎。 好，谢谢。 我讨一个，讨一个，这谁讨一个嘛？ 这个活动我们之前 完全没有，没有，加油！ 我一个手上。 哎呦，没有， 没有了。 认真一点嘛，哥，哎呦， 我也跟 啊， 这个 你呀， 那行吧，马来。 呀呀呀呀呀呀！这个不算哦。 啊，差一点点哦，没有套进去。 加油啊！呀呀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 呀！ 你看嘛。 耶，扎西德勒。 哎呀，套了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 。 呀呀呀呀呀呀呀！有有有，已经很不错了，你看，我操，阿姨那个表现真棒，真的厉害，对， 真棒啊！ 对对对， 是吧？ 这样就是套上，你看吧， 电动是直接开走啊。 不是音箱，那个圈圈。 音箱不行啊。现在要回舞台了，拿走吧。呀呀呀呀！来，拿走 了，你可以，就是嘛。那你来一个。 拿油，拿油。 可以可以，随便。 谢谢啊。 没事啊，大气一点。 翻了，直接就翻了，翻了。 翻了就好了。 ཡ། ད་ཁོང་རྣམ་པ་ཚོ། དེ་ཁོང་རྣམ་པ་ཚོ་ཚོད་ལྟ། ཐེན་ཧའེ་གི་广场དེ་རྒྱལ་པོ་རེད་འདུག་ཨ་ནི་ཚོད་ལྟ་རེད། ཚོད་ལྟ་རེད་ཟེར་དེ་ནི་ཁོང་རྣམ་པ་ཚོ་རྒྱ་མི་ཁ་ཤས་ཅིག་འདུག་དེ་ཚོ་ལས་ཁོང་རྣམ་པ་ཁ་ཤས་ཨ་ནི་ལམ་སང་ཁོང་ཚོ་འགྲོ་འོང་རེད་འདུག་དེ་ང་ཚོ་བོད་རིགས་ཚེ་དེ་འདྲ་རེད་འདུག་ཁོང་རྣམ་པ་ཚོ་ཁ་ཤས་ཅིག་ད་ང་ཚོ་དོ་དགོང་གཙོ་ཆེ་བ་ཡིན་ན་ཚོད་ལྟ་རེད། ཚོད་ལྟ། ཨ་ནི་ང་ཚོ་ཉི་མ་མང་པོ་རིང་ལ་ཐད་གཏོང་བྱས་ཡོད་མ་རེད་པ། དེ་ཡིན་དུས་ང་ཚོ་ཡང་ཅིག་དོ་དགོང་ཐེངས་དང་པོ་རེད། དེ་ཡིན་དུས་ཨ་ནི་ཚོད་ལྟ་དེ་འདྲ་བྱས་ཡིན། 哦，就是。套上去，套上，套不上去。 是嘞，套得到就套，套不到。 རེད་རེད་རེད། རིན་མེད་རེད། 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 ད་ང་ཚོ་སང་ཉིན་འགོ་བཟུང་དེ་འདྲ་བྱེད་དགོས་རེད། འདི་དྲི་བ་འདྲི་རེད། ཨ་ནི་གླུ་ནི་སྒྱུ་རྩལ་ག་འདྲ་ཡོད་ན་ཞུ་ཆོག་གི་རེད་བ། ལས་སླ་བོ་དེ་འདྲ་རེད། དཀའ་མོ་དེ་འདྲ་བྱེད་གི་མ་རེད་ཨ། ལས་ཚང་མ་མི་ཚང་མ་གོ་གི་ཡོད་རེད། ཚང་མ་གོ་གི་མེད་རྒྱུ་དེ་འདྲ་ཡོད་མ་རེད། ཚང་མ་ལ་གོ་གི་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན། འོང་དོ་ཅི་ཡིན་སྲིད། ད་དོ་དགོང་ང་ཚོ་ཕལ་ཆེར་བ་ས་མ་རེད་གིན། དོ་དགོང་ང་ཚོ་འདི་མི་གྲངས་དེ་འགྲོ་གཅིག་གི་མི་འདུག་བ། ཡང་འདི་ཤེས་ལས་འོང་འགྲོ་ཕལ་ཆེར་བྱས་ཤག་རེད་རེད་རེད། ཨ་ནི་ང་ཚོ་སང་ཉིན་ཕལ་ཆེར་དུས་ཚོད་7་བྱས་ད་གཅིག་ལ་ཨ་ནི་དགོང་ཁ་ཐད་གཏོང་བྱེད་ཀྱི་རེད་བ། ཕལ་ཆེར་དུས་ཚོད་7་སྒང་བྱེད་ཆོག་གི་རེད། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་འདི་བརྙན་པར་མང་ཙམ་སླེབས་རོགས་གྱིས། བརྙན་པར་མང་ཙམ། འདི་འདྲ་བྱས་བརྙན་པར་མང་ཙམ་སླེབས་ཤག་ཨོ་ལེ། ང་ཚོས་དེ་ཉི་མ་མང་པོ་རིང་ཐད་གཏོང་མ་བྱས་པས་ནི་སྐྱོན་ཆ་མང་པོ་ཅིག་བྱུང་སོང་། དེ་ཡིན་དུས་ངས་ཁྱེད་རྣམ་པ་ཚོ་ཅིག་བཤད་ས་ཡང་ཅིག་ཞུ་བའི་གི་གོ་སྐབས་འདྲ་ཡང་ཡག་པོ་བྱུང་མ་སོང་། འདི་ང་ཚོའི་ཨང་གྲངས་ཆུང་བ་དེ་ཡང་དེ་སྒོ་བརྒྱབ་སོང་འདུག་ ཨོ་དེ་འདྲ་བྱས་རྟག་པར་སྒོ་རྒྱག་དེ་འདྲ་བྱས་སོང་ནས་དེ་འདྲ་འདྲ་ཆགས་སོང་། དེ་འདི་ང་ཚོ་ཆེ་བ་དེར་ཡང་ཉེན་ཁ་ཏོག་ཙམ་འདུག་ཡང་དེ་དང་ནང་དོན་རེད། དེ་ཚོ་གང་ལ་གང་འཚམ་བསམ་བློ་འདྲ་གཏོང་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ང་ཚོ་རྟག་པར་གཅིག་བྱས་དེ་འདྲ་བྱེད་དགོས་ན་དཀའ་པོ་འདྲ་འདུག་བ། ཡ། ད་དོ་དགོང་དེ་དང་དེ་ཙམ་བྱས་ནས་ང་ཚོ་སང་དགོང་དུས་ཚོད་7་པ་ཕལ་ཆེར་7་པ་8་པ་ལ་ཁ་ནས་མཇལ་ཡོང་རེད། ཁྱེད་རྣམ་པ་ལྷ་ས་ལ་ཡོད་མཁན་ཚང་མ་དེ་འདི་ཐེན་ཧའེ་ཀོང་ཁྲང་ཟེར་གི་འདུག་བ། དེ་རྒྱབ་ལོགས་དུ་བ་ལ་འདི་གར་སྟེགས་ཅིག་མི་འདུག་བ། འདི་ན་ཕེབས་ཤོག་ཨ་ནི་ལྟ་ག་འདྲེས་སོང་། ཨ་ནི་ང་ཚོ་དོ་དགོང་དེ་དང་དེ་ཙམ་བྱས་ནས་ཨ་ནི་སང་དགོང་དུ་བ་མཇལ་ཡོང་། དེ་ནས་ཚང་མ། 来。